ད་ད་ལྟ་ང་ཚོ་བརྗོད་གཞི་འདི་སྤེན་པ་ཚེ་རིང་གིས་འདེམས་ཐོན་སྲིད་སྐྱོང་གི་མིང་གནས་ནས་དགོངས་པ་ཞུ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ཡ་དེའི་ཐོག་ལ་ཡ་དྲི་བ་དེ་སླེབས་ཀྱི་ཡོད་ཙང་ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་དང་པོ་དེ་ལ་ཡ་དེ་དགོངས་པ་དེ་ཞུ་དགོས་ཀྱི་རེད་མ་གཏོགས་ད་ལྟའི་དུས་ཚོད་ཀྱི་ཆ་ནས་འགྲིག་གི་མི་འདུག་ཟེར་ནས། དང་པོ་དེ་དེ་ཞིག་ཞུ་རྒྱུ་ཡིན། དེ་ནས་རིམ་པས་ཀྱི་ད་དགོངས་པ་ཞུ་དགོས་ཡ་གི་རྒྱུ་མཚན་དང་གནས་ལུགས་ཀྱི་ཐོག་ལ་མ་བཤད་པ་ཡིན་ན་ད་ག་ཚོད་དགོངས་པ་ཞུ་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན་འགྲིག་གི་མེད་པ་ཡིན་ཙང་། སྤྱི་བཏང་གི་གཞི་རྩའི་སྤེན་པ་ཚེ་རིང་ཁོ་རང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སྤྱི་འཐུས་ཚོགས་གཙོ་ཟུར་པ་ཅིག་ཡིན་ཙང་ང་ཚོ་ངོས་ནས་གུས་བཀུར་ཞུ་ཡ་དང་ཁོ་རང་ལ་མཐོང་ཆེན་ཞུ་དགོས་ཡ་གི་གནས་སྟངས་ཅིག་ཡོད་བསྡད་པ་ཅིག་རེད། དེ་ཁོ་རང་ཅག་གནས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ཤོད་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མི་མང་གི་འོས་བསྡུ་གི་ལས་རིམ་ནང་ལོགས་ལ་ཁོ་རང་འདེམས་ཐོན་སྲིད་སྐྱོང་ཆགས་པ་དེ་ལ་སོ་སོ་རང་ཉིད་འདྲ་བོ་ཡིན་པ་ཡིན་ན་དེ་རིང་བརྒྱུད་ལམ་འདིའི་ཐོག་ནས་འཚམས་འདྲི་ཡང་ཞུ་ཐུབ་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་འདེམས་ཐོན་སྲིད་སྐྱོང་གི་གནས་བབ་འདིའི་ཐོག་ནས་དུས་ཡུན་ག་ལ་གང་འཚམ་ཞིག་ཕྱིན་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་ཡོང་པའི་སྐབས་ལ་ཡང་ང་ཚོ་ཚང་མ་གིས་ལྟ་བསྡད་ཀྱི་ཡོད་རེད། ཁོ་རང་ལ་རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཅིག་གིས་རེ་བ་གནང་གི་ཡོད་རེད། གཞིས་ལུས་རྒྱ་ཆེའི་མི་མང་གི་ནང་ལོགས་ལ་མང་པོ་ཞེ་པོ་ཅིག་གིས་གཟིགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་འདིའི་བརྒྱུད་རིམ་ནང་ལོགས་ལ་ད་ད་ལྟ་ཕན་ཆད་ལ་ང་ཚོ་ཕྱི་དུས་ཀྱི་ཀློག་པའི་སྐབས་ལ་ཡ་ངས་ད་ལྟ་འདི་ལ་ཞུ་ཡ་ལ་ཡ་དོན་ཚན་ལྔ་གི་ཐོག་ནས་སྤེན་པ་ཚེ་རིང་གིས་དགོངས་པ་མ་ཞུས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་དང་བོད་པའི་རྩ་དོན་གྱི་ཐོག་ལ་དགོངས་པ་བཞེས་མཁན་ཅིག་ཡིན་པ་ཡིན་ན། རྩ་བ་ཉིད་ནས་འགྲིག་གི་མི་འདུག་ང་ཚོ་ནད་འཁྱོག་ཡག་མི་འདུག་ཟེར་ཡག་ཅིག་གནས་སྟངས་ལྷག་བསྡད་ཡོད་རེད། ཡིན་ན་ཡང་། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་མཁན་དང་ལྷག་པར་དུ་ང་ཚོ་ཆོལ་ཁའི་སྐད་ཆ་བཤད་པ་ཡིན་ན། ཨ་ནི་ཨ་མདོ་རྒྱ་ཆེའི་མི་མང་གི་ཐོག་ནས་ང་ཚོ་ཆོལ་ཁ་གི་གནས་ཚུལ་ཅིག་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། དེ་དང་པོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་རེད་བ། ད་ལྟའི་གི་གནས་སྟངས་ཀྱི་སྐབས་ལ་ཡ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་མཁན་གྱི་འོས་བསྡུ་གི་རྒྱབ་སྐྱོར་གནང་མཁན་མང་པོ་ཅིག་བློ་ཕམ་ཡོང་བཞིན་པ་དང་། དཔེ་མཚོན་ཡག་ཤོས་གཅིག་དེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་གནང་བསྡད་མཁན་རེད་ཟེར་ནས་ཡོངས་གྲགས་བྱས་ནས་བཤད་བསྡད་མཁན་དེ་འདྲའི་ད་དུས་ཡུན་གང་འཚམ་ཅིག་གི་ནང་ལོགས་ལ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཨ་མེ་རི་ཁའི་ཁེ་ནེ་ཊི་ཀེ་ནང་ལོགས་ལ་སྤེན་པ་ཚེ་རིང་ཁོ་རང་ལ་ངོ་རྒོལ་གྱི་རྣམ་འགྱུར་ག་འདྲ་སེ་བསྟན་ཡོད་རེད། དེ་ང་ཚོ་གསལ་པོ་བྱས་ནས་ཤེས་དགོས་ཡ་གནས་སྟངས་གང་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་ཡིན་ན་ཡང་ད་ལྟའི་ཆ་ལ་འདོད་པ་མ་ཁེངས་པ་དང་བློ་ཕམ་བྱེད་མཁན་མང་པོ་ཡོད་རེད། རེད་བ། དེ་ཡིན་དུས་དེ་འདྲའི་གི་གནས་སྟངས་གཅིག་རེད། གནས་སྟངས་གཞན་པ་དེ་བོད་པའི་རྩ་དོན་དང་འབྲེལ་བའི་ཐོག་ནས་ངས་དོན་ཚན་ལྔ་གི་ཐོག་ལ་སྤེན་པ་ཚེ་རིང་དགོངས་པ་མ་ཞུས་ན་འགྲིག་གི་མི་འདུག་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་བརྗོད་གཞི་དེ་སྤེན་པ་ཚེ་རིང་གིས་འདེམས་ཐོན་སྲིད་སྐྱོང་མིང་གནས་ནས་དགོངས་པ་ཞུ་དང་མི་ཞུ་དང་། གནས་ཆུང་དང་འབྲེལ་བའི་གནས་སྟངས་གཉིས་ཡིན་ཙང་ད་དང་པོ་དེའི་ཐོག་ལ་ངས་དོན་ཚན་ལྔ་ཞུ་གི་ཡིན་ཟེར་ད་གིན་ཞུས་པ་རེད། དོན་ཚན་དང་པོ་དེ་ག་རེ་ཞུ་དགོས་ཟེར་ལབ་ཡིན་ན། སྤེན་པ་ཚེ་རིང་འདེམས་ཐོན་སྲིད་སྐྱོང་གི་གནས་སྟངས་དེ་ལ་སླེབས་པའི་ཐོག་ནས། བཙན་བྱོལ་སྤྱི་ཚོགས་ཀྱི་གཞུང་དང་མི་མང་གི་བར་དུ་ལ། གཞུང་ལ་ཡ་མཐོང་བརླག་ཡ། གཞུང་དང་མི་མང་ཁ་འཐོར་འགྲོ་ཡ། མི་མང་ནང་ཁུལ་ལ་ཡིན་པ་ཡིན་ན་ཡང་ཁ་འཐོར་འགྲོ་ཡ། གནས་སྟངས་ཅིག་ཆགས་ཡོང་དུས་སྒང་ལ་གོམ་པ་དང་པོ་དེ་དོན་གྱི་བདག་པོ་བོད་རྒྱ་ཆེ་མི་མང་གི་ནང་ལོགས་ལ་བོད་ཀྱི་རྩ་དོན་གྱི་ཐོག་ལ་གཞི་རྩའི་གི་གནས་སྟངས་དེ་བརླག་འགྲོ་གི་ཡོད། དེ་གཅིག་རེད། གནས་སྟངས་གཉིས་པ་དེ་ག་རེ་རེད་ཟེར་ན། རྒྱལ་སྤྱི་གི་ཐོག་ལ་ཡང་བོད་དོན་འཐབ་རྩོད་ཀྱི་ནུས་པ་ཆེ་ཤོས་ནང་གི་ཆེ་ཤོས་དེ་བོད་དོན་རྒྱབ་སྐྱོར་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྤེན་པ་ཚེ་རིང་ཡར་སླེབས་པ་ནས་བྱས་བྱས་བོད་དོན་རྒྱབ་སྐྱོར་བའི་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཉེ་ཆར་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱེད་ཡག་གི་ཆབ་སྲིད་བཙོན་ཟུར་བཙོན་པ་འབྲེལ་ཡོད་འབྲེལ་ཆགས་མང་པོ་ཅིག་ཨོ་སི་ཀྲི་ལི་ཡ་གི་རྒྱལ་ཁབ་ཁོ་རང་ཚོ་གི་རོགས་སྐྱོར་གྱི་ཐོག་ལ་ཕར་ཕེབས་ཀྱི་ཡོད་པ་འདི་སྤེན་པ་ཚེ་རིང་གི་སྐད་ཆ་བཤད་ཉིན་གཅིག་ལ་བརྟེན་ནས་ཀྱི་དེ་འགྲོ་མི་ཐུབ་པ་ཅིག་ཆགས་སོང་ཟེར་བྱས་སྤྱི་འཐུས་ལྷན་ཚོགས་ནང་ལ་བཤད་ཀྱི་འདུག་དེ་ང་ཚོ་བཤད་རྒྱུ་མ་རེད་ད། དེ་འདྲ་ཡིན་དུས་སྒང་ལ་ཡ་ད་བོད་རྒྱ་ཆེ་མི་མང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཕྱི་ལོགས་ཀྱི་བོད་དོན་རྒྱབ་སྐྱོར་བ་མང་པོ་ཞེ་པོ་ཅིག་བརླག་འགྲོ་གི་འདུག་སེམས་འཚབ་འདུག་དེ་ཡིན་དུས་སྒང་ལ་བོད་པ་ནང་ཁུལ་ལ་འཐབ་རྩོད་ཀྱི་ནུས་པ་ཉམས་ཡག་ཁ་ཐོར་བྱས་པའི་རྒྱུ་མཚན་ལ་བརྟེན་ནས་འཐབ་རྩོད་ཀྱི་ནུས་པ་ཉམས་ཡག་དང་། གཅིག་གིས་གཅིག་ལ་ཡིད་ཆེས་བྱེད་མ་ཐུབ་པའི་རྒྱུ་མཚན་གྱི་ཐོག་ནས་འཐབ་རྩོད་ཀྱི་ནུས་པ་ཉམས་ཡག་གི་གནས་སྟངས་དང་། བོད་དོན་རྒྱབ་སྐྱོར་བའི་ཐོག་ནས་འཐབ་རྩོད་ཀྱི་ནུས་པ་ཉམས་ཡག་གནས་སྟངས་འདི་གཉིས་ལ་བརྟེན་ནས་ཀྱི་ཨ་ནི་དོན་ཚན་དང་པོ་དེ་ལ་དགོངས་པ་ཞུ་དགོས་པའི་རྒྱུ་མཚན་ཅིག་དེ་བཤད་ཀྱི་ཡོད་རེད་བ། ད་རྒྱུ་མཚན་གཉིས་པ་དེ་ག་རེ་བཤད་ཀྱི་ཡོད་ཟེར་ལབ་པ་ཡིན་ན། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡོད་རེད། ཡོད་དང་ཡོད་ཡོད་དགོས་ཀྱི་རེད། ག་རེ་ཡོད་ཟེར་ལབ་པ་ཡིན་ན། མི་ལོ་396གི་རིང་ལ་བོད་ཀྱི་ཆབ་སྲིད་ཀྱི་སྐུ་དབང་དང་ཆབ་སྲིད་ལ་སྟངས་འཛིན་གནང་མཁན་གྱི་བོད་གཞུང་དགའ་ལྡན་ཕོ་བྲང་གི་ཐོག་ལ་དགའ་མོས་བྱེད་མཁན་མང་པོ་ཡོད་རེད། གུས་བཀུར་བྱེད་མཁན་མང་པོ་ཡོད་རེད། སོ་སོ་རང་ཉིད་འདྲ་པོ་ཡིན་པ་ཡིན་ན། ཡག་དང་འགྲིག་པ་དང་ཕུན་སུམ་ཚོགས་པའི་ཐོག་ལ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་མང་པོ་ཡོད། ཡིན་ན་ཡང་ད་ལྟའི་གི་སྤེན་པ་ཚེ་རིང་ཡར་སླེབས་པ་ནས་བཟུང་སྟེ་དགའ་ལྡན་ཕོ་བྲང་གི་མཚན་མཐོང་དང་དགའ་ལྡན་ཕོ་བྲང་དང་འབྲེལ་ཆགས་ཀྱི་མི་དེ་གཅིག་དེ་གི་མཚན་མཐོང་ལ་རྒྱ་ག་ཚོད་ཙམ་ཆགས་ཡོད་རེད། དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གི་སོ་སོ་གི་ལག་པ་དེ་སོ་སོ་གི་བྲང་ཁ་ལ་བཞག་པའི་ཐོག་ནས་ཀྱི་དགོངས་པ་ཅིག་བཞེས་གནང་དང་། རེད་བ། ཁོ་ཡར་སླེབས་པའི་རྒྱུ་མཚན་ལ་བརྟེན་ནས་རེད་ད། ད་སྤེན་པ་ཚེ་རིང་གི་སྐབས་ལ་ཡ་དགའ་ལྡན་ཕོ་བྲང་དང་འབྲེལ་ཡོད་འབྲེལ་ཆགས་ཀྱི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ང་ཚོ་བཤད་པ་ཡིན་ན་དོན་གྱི་བདག་པོ་རྒྱལ་དབང་སྐུ་ཕྲེང་14་པ་ཆགས་ཀྱི་ཡོད་རེད། རྒྱལ་དབང་སྐུ་ཕྲེང་14་པ་དེ་སྤེན་པ་ཚེ་རིང་ཡར་སླེབས་པ་ནས་རྗེས་ལ་ཡ་ཕྱོགས་གཅིག་ནས་ཀྱི་སྐུ་སྲོག་ལ་ཉེན་ཁ་ག་ཚོད་ཆགས་སོང་། དཔེར་ན་རྒྱ་ནད་དེ་རྒྱལ་བའི་གི་གཟིམ་ཆུང་ནང་ལ་སླེབས་ཡག་གི་གནས་སྟངས་ཆགས་པ་རེད་ད། དེ་གཅིག་དེ་གི་ཐོག་ལ་ཡ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་འདི་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་དེ་འདྲའི་མང་པོ་ཅིག་གི་ནང་ལོགས་ལ་ཡ་རྦད་དེ་ཁོ་རང་ཧང་སང་ཡག་གི་ད་གང་ལྟར་མ་ལྟར་མ་གཡུག་ཡག་མེད་ན་མ་གཏོགས་མ་གཡུག་པའི་གི་ཐོག་ནས་ཀྱི་མཚན་སྙན་གྲགས་ལ་འདི་གི་ཚོད་གནོད་སྐྱོན་ཆེན་པོ་བྱུང་ཡོད་རེད། དེ་ཡིན་དུས་ག་ལ་ངས་རྒྱུ་མཚན་ག་རེ་ཞུས་ལབ་པ་ཡིན་ན། བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་མི་ལོ་369་གི་རིང་ལ་བོད་འགན་འཁྱེར་མཁན་གྱི་དགའ་ལྡན་ཕོ་བྲང་ལ་ཤ་ཚ་ཡོད་མཁན་གཅིག་དང་། དེ་ལ་རྒྱབ་སྐྱོར་ཡོད་མཁན་གཅིག་ཡིན་པ་ཡིན་ན། ད་སྤེན་པ་ཚེ་རིང་འགན་དེ་འཁྱེར་ཐུབ་ས་མ་རེད་བསམ་བསམ་གཅིག་གི་ཐོག་ལ་དགོངས་པ་ཞུ་དགོས་ཀྱི་འདུག་ཟེར་བྱས་གནས་ཚུལ་གཉིས་པ་དེ་ཞུ་གི་ཡོད་རེད་བ། ད་ལྟའི་གནས་ཚུལ་གསུམ་པ་དེ། གནས་ཚུལ་གསུམ་པ་དེ་བོད་འདི་སྔས་མ་དང་མ་འདྲ་བར་མང་གཙོ་གི་ལམ་ཁ་ལ་ཁྲིད་ཡ་དེ་རྒྱལ་དབང་སྐུ་ཕྲེང་14་པའི་གི་མཛད་པ་འཕྲིན་ལས་ནང་ལོགས་ལ་གལ་ཆེ་ཤོས་ཀྱི་མཛད་འཕྲིན་ཅིག་ཆགས་ཀྱི་ཡོད་རེད། དེ་བོད་མི་མང་གིས་དེ་སྲུང་སྐྱོབ་གནང་དགོས་ཡ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྤེན་པ་ཚེ་རིང་གིས་དམངས་གཙོ་ལག་ལེན་མ་བསྟར་བའི་ཐོག་ནས། འདེམས་ཐོན་སྲིད་སྐྱོང་གི་མིང་གནས་ལ་སླེབས་ཡོད་པ་ཡིན་ན་ཡང་མི་མང་གི་བསམ་ཚུལ་ལ་མ་ཉན་པ་དང་མི་མང་གི་མངོན་འདོད་ལ་མ་ཉན་པའི་རྒྱུ་མཚན་གྱི་ཐོག་ནས། དེ་ནས་དམངས་གཙོ་ལ་འཐོར་བཤིག་འགྲོ་གི་འདུག་དེ་ཡིན་པའི་ཆ་ནས་ཀྱི་དམངས་གཙོ་གི་རྒྱུ་མཚན་ཐོག་ནས་སྤེན་པ་ཚེ་རིང་གིས་དགོངས་པ་ཞུ་དགོས་ཡ་གི་གནས་སྟངས་ཆགས་ཡོད་གི་འདུག་རྒྱུ་མཚན་ངས་ཀྱི་དང་པོ་དཔེར་ན་ཆ་བཞག་པ་ཡིན་ན། སྔས་མ་ཧྥ་རན་སི་ལ་ཡ་ལི་ཐང་གི་མི་གཅིག་ལ་དཀའ་ངལ་འཕྲད་བྱས་རྒྱུ་མཚན་དེ་ལ་བརྟེན་ནས་ཀྱི་ཧྥ་རན་སི་ནང་ལོགས་ལ་མི་མང་གིས་ངོ་རྒོལ་བྱས་ནས་དེ་འདྲའི་གི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ཆེན་པོ་ཅིག་བྱས་ཡོད་རེད་དེ། ཡིན་ན་ཡང་སྤེན་པ་ཚེ་རིང་དང་འབྲེལ་ཡོད་ཁོ་རང་ཚོ་གིས་ག་འདྲས་སེ་རྣམ་འགྱུར་བསྟན་ཡོད་རེད། འཐུས་ཤོར་ག་ཚོད་ཕྱིན་ཡོད་རེད། དེ་གཅིག་རེད། གཉིས་པ་དེ་ལ་དེ་རིང་སང་ཉིན་ཐག་ཉེ་ཤོས་དེ་རེད་བ། ཐག་ཉེ་ཤོས་ནང་གི་ཉེ་ཤོས་དེ་སྡེ་དགེ་ལ་ད་ལྟ་དཀའ་ངལ་བྱུང་ཡ་དེ་ཆུང་ཆུང་ཅིག་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། དེའི་ཐོག་ལ་ཡ་སྤེན་པ་ཚེ་རིང་། འདེམས་ཐོན་སྤེན་པ་ཚེ་རིང་རུ་ཁག་གིས་ག་འདྲས་སེ་བྱེད་ཐུབ་ཡོད་རེད། རྣམ་པ་ཚོ་གིས། ཕྱོགས་གཅིག་ནས་གཅིག་བྱས་ན་གསན་པ་པོ་མང་པོ་གཅིག་གིས་ཐུགས་བདེ་མི་བདེ་ཡོང་གི་ཡོད་རེད། ངས་ཚིག་བེད་སྤྱོད་བཏང་ཡ་དེ་འདེམས་ཐོན་ཟེར་ནས་ཚིག་བེད་སྤྱོད་བཏང་ཡ་དེ་ཁྲིམས་མཐུན་ལུགས་མཐུན་གྱི་ཐོག་ལ་བེད་སྤྱོད་ཞུ་གི་ཡོད་ད། དེ་རྣམ་པ་ཚོ་མཁྱེན་པའི་ཐོག་ནས་བྱས་ཙང་། དེའི་ཐོག་ལ་ཡ་མི་མང་གི་ངོ་རྒོལ་གྱི་མངོན་འདོད་དེའི་སྒང་ལ་འགོ་ཁྲིད་མཁན་གྱི་མི་མང་ག་བ་འགྲོ་གི་ཡོད་པ་དེ་ལ་བསམ་ཤེས་ཙམ་ཡང་བྱེད་ཐུབ་ཀྱི་མི་འདུག་ཟེར་ཡ་དོན་དག་གཅིག་བྱས། དེ་དང་མཉམ་དུ་ལ་རེད་བ། གལ་ཆེ་ཤོས་གཅིག་དེ། ད་ལྟ་ག་རེ་ཟ། མེ་ཇོ་རི་ཊི། མང་མོས་ཀྱི། མི་མང་གི་མང་མོས་ཡོད་ཆེ་ཤོས་དེ། བོད་ཕྱི་ལོགས་ནས་བལྟས་ན་འདྲ། བོད་པ་ནང་ཁུལ་ནས་བལྟས་ན་འདྲ། དོན་དངོས་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན་ཡང་རྒྱལ་དབང་སྐུ་ཕྲེང་14་པའི་གི་མཛད་པ་འཕྲིན་ལས་ཆགས་བསྡད་ཡོད་ད། རེད་བ། རྒྱལ་དབང་སྐུ་ཕྲེང་14་པའི་གི་མཛད་པ་འཕྲིན་ལས་དང་འབྲེལ་ཆགས་ཀྱི་ཐོག་ནས་རྒྱལ་དབང་སྐུ་ཕྲེང་14་པ་མཆོག་ལ་མཚན་སྨད་ཚད་ལས་བརྒལ་བ་ཅིག་ཞུས་བྱས། རྒྱལ་སྤྱི་གི་ཐོག་ལ་གནས་ཚུལ་དེ་ཆགས་འོང་དུས་བོད་རྒྱ་ཆེའི་མི་མང་མང་ཤོས་ཀྱི་ནང་གི་མང་ཤོས་རེད་ད། མེ་ཇོ་རི་ཊི་དཔེ་ཆེན་པོ་རེད། དེ་འདྲའི་གི་ཐོག་ལ་མི་མང་གིས་གྱེན་ལངས་ངོ་རྒོལ་བྱེད་འོང་དུས་ཁོ་ཚོ་ག་རེ་བྱས་ནས་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། འགོ་ཁྲིད་ཡ་ཕར་ཙམ་བཞག་དེ་གི་ཐོག་ནས་ག་རེ་མཚོན་གྱི་འདུག་ལབ་པ་ཡིན་ན། མི་མང་གི་མངོན་འདོད་འདི་མང་གཙོ་ནང་བཞིན་གྱི་ཁྲིམས་མཐུན་གྱི་མི་མང་གི་མངོན་འདོད་དེ་ལ་ཡ་མེད་བཏང་གི་འདུག་དེ་བྱེད་དུས་སྤེན་པ་ཚེ་རིང་དགོངས་པ་ཞུ་ཡག་གི་གནས་སྟངས་ཅིག་དེ་ཆགས་འགྲོ་གི་འདུག་དེ་དང་འབྲེལ་ཆགས་ཀྱི་ཐོག་ནས་ང་ད་ལྟ་བརྒྱུད་ལམ་འདིའི་ཐོག་ནས་རེད་བ། ད་ལྟ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་བཀའ་ཤག་ལ་ང་འདི་ནས་དྲི་བ་གཅིག་ཡོད། རེད་བ། དྲི་བ་དེ་ག་རེ་ཡིན་ཟེར་ན། ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་རྦད་དེ་ཁོ་རང་བརྒྱ་ཆ་100་ནས་བརྒྱ་ཆ་ཀླད་ཀོར་དང་མ་སོང་ན་འདི་གི་མཚན་ཤས་ཅིག་ཞུས་ཡོང་དུས་སྒང་ལ། ད་འདི་ལ་རེད་ད་བ། འདི་ལ་རྒྱལ་སྤྱི་གི་ཐོག་ནས་མང་པོ་ཅིག་གིས་ཁྲིམས་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་རྒྱལ་བ་རིན་པོ་ཆེ་ལ་ཡ་དཀའ་ངལ་བཟོ་ཡ་དེ་ཁྲིམས་ཐོག་ནས་ཁུངས་སྐྱེལ་མི་ཐུབ་པ་ཆགས་ཀྱི་འདུག་ཟེར་ནས་སྐད་ཆ་ཅིག་སླེབས་ཡོད་རེད། ད་སྐད་ཆ་དང་པོ་ག་རེ་སླེབས་ཡོད་རེད་ཟེར་ལབ་པ་ཡིན་ན། སྐབས་སུ་བབ་པ་འགན་འཁྱེར་མཁན་གྱི་སྐུ་སྒེར་ཡིག་ཚང་གི་ཐོག་ནས་ཡིན་ན་ཡང་དེ་ལ་ཡ་བརྡ་ལན་དང་ཡ་ལན་སྤུས་དག་པོ་ཅིག་མ་བྱས་པ་དང་། དེ་དང་མཉམ་དུ་ལ་སྐུ་སྒེར་ཡིག་ཚང་གི་ཐོག་ནས་དགོངས་སེལ་ཞུ་ཡག་གི་ཡིག་ཆ་བེད་སྤྱོད་བཏང་ཡག་གི་དོན་དག་གཅིག་ཆགས་ཡོད། དོན་དག་གཉིས་པ་དེ། གཞིས་ལུས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ངོ་རྒོལ་གཞི་རྒྱ་ཆེན་པོ་འདི་འདྲ་ཅིག་བྱས་པ་ཡིན་ན་ཡང་ཁྱོད་ཚོའི་ངོ་རྒོལ་འདི་ངོ་རྒོལ་རང་རེད་ཤག་ང་ཚོ་གི་བསམ་ཚུལ་ང་ཚོ་གི་གསལ་བསྒྲགས་དང་གསར་འགྱུར་བརྒྱུད་ལམ་འགྱུར་བ་བཏང་གི་ཡིན་ཟེར་མཁན་ཅིག་བྱུང་ཡོད་མ་རེད། དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་གཞན་པའི་ཐོག་ལ་རེད་བ། ད་གསར་འགྱུར་བརྒྱུད་ལམ་ནས། གསར་འགྱུར་བརྒྱུད་ལམ་མང་པོ་གཅིག་གིས་བཤད་བཞག་པ་དེ་ཁ་ལོ་བསྒྱུར་མ་ཐུབ་པ་རེད་བ། དེའི་ཐོག་ལ་ཡ། དོན་གྱི་བདག་པོ་དངོས་གནས་ལས་ཀ་བྱེད་མཁན་གྱི་བོད་གཞུང་གི་འགན་འཁྱེར་མཁན་དེ་ཚོ་གིས་དེའི་ཐོག་ལ་ཡ་ལག་པ་མ་འཆང་པ་དང་། དེང་སང་ང་ཚོ་སྤྱི་ཚོགས་དྲ་ལམ་ནས་གོ་ཡ་བྱས་པ་ཡིན་ན་ཕར་འབྲེལ་བ་བྱེད་དུས་སྒང་ལ་ཨ་ལས་བཞག་ཤོག་དང་བཞག་ཤོག་དང་ག་ཚོད་བཞག་བཞག་ན་ཡག་གི་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གོ་རྒྱུ་ཡོད་རེད། དེ་ཡིན་དུས་སྒང་ལ་ཡ་བོད་གཞུང་གི་ཐོག་ནས་དགའ་ལྡན་ཕོ་བྲང་གི་ཐོག་ནས་རྒྱ་ཆེའི་མང་ཚོགས་ཀྱི་མངོན་འདོད་ལ་འདེམས་ཐོན་སྤེན་པ་ཚེ་རིང་གིས་སྣེ་ཁྲིད་པའི་ཤོག་ཁག་ནས་ཡ་ལན་མ་བྱས་པའི་རྒྱུ་མཚན་འདིའི་ཐོག་ནས་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁྲིམས་ཐོག་ནས་རྒྱལ་བ་རིན་པོ་ཆེ་ནག་པོ་ཆགས་ཀྱི་འདུག་ཟེར་བཤད་བསྡད་མཁན་དེ་བདེན་པ་རེད་པས། བདེན་པ་རེད་དམ་མ་རེད། འོ་འདི་དྲི་བ་དེ་དེ་རིང་བརྒྱུད་ལམ་འདི་ནས་ཅིག་བཏང་གི་ཡོད། ད་དོན་ཚན་གསུམ་པ་འདྲ་བོ་དེ་དེ་རིང་ཅིག་ཆགས་ཀྱི་འདུག་ད་དོན་ཚན་བཞི་པ་དེ་རེད་བ། བོད་ཀྱི་ལོ་རྒྱུས་ཀྱི་ཐོག་ན། ད་ལྟ་བོད་གཞུང་དེ་ག་རེ་ཆགས་ཡོད་རེད་ཟེར་ལབ་པ་ཡིན་ན། རང་བཙན་རྩ་མེད་ཀྱི་གནས་སྟངས་དེ་བསྐྱར་གསོ་བྱས་ཆགས་ཡོད་རེད། དེ་གལ་ཆེ་ཤོས་དེ་ཁྲིམས་ཐོག་ནས་ཡིན་པ་ཡིན་ན་འདྲ། དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་འདྲ། བོད་ཀྱི་ལོ་རྒྱུས་དེ་ཆགས་ཡོད། དེ་ཡིན་དུས་སྤེན་པ་ཚེ་རིང་དོ་བདག་ཁོ་རང་གི་ཐོག་ནས་ལོ་རྒྱུས་ལ་འཁྱོག་བཤད་བྱེད། ད་ལྟའི་ཆ་ལ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་བྱས་ནས་ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ། དེ་ག་ནང་བཞིན་གྱི་བོད་ཀྱི་ས་ཁུལ་ཁ་ཤས་ཅིག་བོད་མ་རེད་ཟེར་བྱས་ནས་ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ་ལ་སོགས་ནས་གནས་སྟངས་དེ་བཤད་འོང་དུས་སྒང་ལ། ད་ང་རང་ཚོ་ལོ་རྒྱུས་ཀྱི་ནུས་པའི་ཐོག་ལ་ཡ་ནུས་པ་མེད་ངེས་བྱས་ནས་ནུས་པ་མར་བཅག་ཡོང་དུས། ལོ་རྒྱུས་ལ་འགན་མ་འཁུར་མཁན་གནས་སྟངས་ཅིག་ཆགས་ཡོང་དུས། དངོས་གནས་དྲང་གནས་ཀྱི་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་ཡ་གི་ས་ཆ་མཚམས་དུ་སླེབས་བསྡད་ཡོད་རེད་ཟེར། དོན་ཚན་བཞི་པ་དེ་ཞུ་ཡ་ཡིན། ད་དོན་ཚན་ལྔ་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཁོ་འཛིན་སྐྱོང་བཀའ་ཤག་གི་འགན་འཁྱེར་མཁན་ཡིན་ཟེར་གྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ད་ལྟའི་ཆ་ལ་ཡ། བསྐྱར་གསོ་ཡར་རྒྱས་ཟེར་ཡ་ཚོ་ཕར་ཙམ་བཞག་ནས་ཕྱིར་བསྡུ་བྱས་པ་ཡིན། ཡ་གི་དེ་སྒོ་བརྒྱབ་པ་ཡིན། མ་གི་དེ་མེད་པ་བཟོས་པ་ཡིན། ཕ་གི་དེ་འདང་གི་མི་འདུག་གཅིག་གཅིག་གཅིག་འདྲ་ཕྱིར་བསྡུ་བྱས་བཞག་པ་ཡིན། མར་བཀོག་བཞག་པ་ཡིན། ཆེ་ས་ནས་ཆུང་རུ་བཏང་པ་ཡིན། མང་ས་ནས་ཉུང་རུ་བཏང་པ་ཡིན་ཟེར་ཡ་གི་གནད་དོན་གཅིག་མ་གཏོགས། འདི་ཡར་རྒྱས་བཏང་པ་ཡིན། འདི་ལམ་ཁ་དེ་མཁྲེགས་རུ་བཏང་བཞག་ཡོད། འདི་གནས་སྟངས་དེ་ཡག་རུ་ཕྱིན་ཡོད་ཟེར་ཡ་གི་གནད་དོན་གཅིག་ག་གོ་ཡ་མེད་པ་ཡིན་ཙང་། རྒྱུ་མཚན་དེ་ལྔ་གི་ཐོག་ནས་སྤེན་པ་ཚེ་རིང་གིས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར་ནས་ངས་ནི་རྒྱུ་མཚན་ལྔ་དེ་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་རེད་བ། མདོ་སྨད་རྒྱ་ཆེ་མི་མང་འདྲ་བོ་ཡིན་པ་ཡིན་ན། ངས་ཀྱི་འཁོན་འཛིན་དང་དེ་འདྲའི་གི་ཐོག་ནས་གང་ཡང་ཞུ་གི་མེད། ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་གལ་སྲིད་བསམ་བློ་ང་ཚོ་གཞན་པ་ཞིག་བཏང་པ་ཡིན་ན། སྤེན་པ་ཚེ་རིང་ཁོ་རང་མངོན་འདོད་ནང་བཞིན་ཅིག་ཡིན་གཅིག་མིན་གཅིག་གི་བཀའ་ཤག་གི་རྐུབ་བཀྱག་ནང་ལོགས་ལ་ཅིག་བསྡད་དགོས་ཀྱི་ཡོད་པ་ཡིན་ན་འགྲིག་གི་འདུག་རེད་བ། མདོ་སྨད་རྒྱ་ཆེ་མི་མང་གི་དགོངས་པ་ཞིག་བཞེས་པའི་ཐོག་ནས། སྤེན་པ་ཚེ་རིང་གི་སྐུ་ཚབ་བདམས་མ་སོང་ན། གཅིག་ཡོད་པ་ཞིག་ནས་ཁོ་རང་ལ་བཀའ་ཤག་གི་གོ་གནས་ཅིག་བཀའ་བློན་བྱེ་བྲག་པ་ཅིག་གི་གོ་གནས་ཅིག་སྤྲད། གཞན་པ་བཀའ་བློན་དེ་འདྲ་ཡང་ཡོང་ཡག་གི་འབད་བརྩོན་བྱས་བྱས། ད་ལྟའི་ཆ་ལ་ཡང་ཅིག་ལ་ཉག་མཛོ་ཚང་ཟེར་ཡ་ཞིག་ཡོད་ར། དེ་འདྲའི་གི་ཐབས་ལམ་ཅིག་བྱས་པ་ཡིན་ན་ཡང་མ་འགྲིག་གང་ཡང་མི་འདུག་ག་རེ་ཟེར་ན། ཁྱོད་རང་ཚོ་མདོ་སྨད་ཀྱི་ལག་པ་ནས་ཆབ་སྲིད་ཀྱི་དབང་ཆ་དེ་ཤོར་འགྲོ་གི་ཡོད། དེ་འདྲའི་དགོངས་པ་བཞེས་ཀྱི་ཡོད་ན་ང་ཚོ་ཕར་ཚུར་བསམ་བློ་མང་པོ་བཏང་ཆོག་གི་རེད། འོ་འདི་བྱེད་དུས་སྒང་ལ་ད་ད་ལྟ་ང་རང་ཚོ་འདི་ལ་ཡ། བོད་ཀྱི་དམངས་གཙོ་མཉམ་པ་སླར་གསོ་ཚོགས་པའི་གི་སྤྱི་ཁྱབ་ཚོགས་གཙོ་ཨ་ནུ་ཐང་བསོད་ནམས་ལགས་རེད། ད་ག་ནང་བཞིན་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་རྣམ་པ་གཉིས། ད་ལྟ་ཡོད་ས་ལ་ད་ང་རང་ཚོ་སྤྱི་བཏང་མཉམ་འཛོམས་བྱུང་ཡ་དེ་དགའ་པོ་བྱུང་སོང་། དེ་ཡིན་པའི་ཆ་ནས་ད་ད་ལྟ་ཁོ་རང་གི་དྲི་བ་བཏང་ཡ་དེ་གོམ་པ་དང་པོ་དེ་དེ་སྒང་ལ་ཅིག་བཞག་ཆོག་པ་བྱེད་ཞུ་ཡ་ཡིན། ལགས་སེ། ཨོ་ཐུགས་རྗེ་ཆེ། དགོངས་དག་ནས་གི་ཉག་རོང་བཙན་པོ་གི་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཟེར་གྱི་ཡོད། ད་ཡིན་པ་ཡིན་ནའང་ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་འདི་ཚོས་ག་རེ་གསུང་གི་འདུག་ཟེར་བ་ཡིན་ན། སྤེན་པ་ཚེ་རིང་གི་གྲུབ་འབྲས་ཤུགས་ཆེན་པོ་བྱུང་གི་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གི་ད་ལྟ་ལས་ཀ་ལས་ཀྱི་ཡོད་རེད། ལས་ཀ་ལས་བཅུག་གི་མི་འདུག་ཟེར་ནས་གི་དེ་འདྲ་བཀའ་མོལ་གནང་མཁན་ཅིག་འདུག་ད་དེ་ཁོང་ལ་བསམ་ཚུལ་ག་རེ་ཡོད་ཅེས་ལོ་ག་ལ་ཡིན། ད་དགོངས་དག་དེ་ནས་གཞུག་ལ་ཚིག་དང་ཅིག་འགྲོ་ཡིན། ཨོ་ལགས་སེ། ད་ང་རང་ཚོ་སྐད་ཆ་དེ་ལ་གང་སྐད་ཆ་མང་པོ་ཡོད་མ་རེད། རེད་བ། ང་ཚོ་ཕ་སྲས་བུ་ལ་བཤད་ཡ་ཡོད་ཟེར་ཆོག་རེད་བ། གཅིག་མ་བྱུང་བ་དང་མ་འགྲིག་པ་བྱུང་ཚར་སོང་ན། གཞན་པ་ལ་གཡོག་ཡ་དང་སོ་སོ་བྱས་པ་དེ་བཀབ་ཡ་དེ་ཁོ་འགྲོ་སྟངས་གཅིག་རེད། དེ་བྱེད་དུས་སྒང་ལ་ཡང་དེ་བཀབ་གི་ཡོད་པ་ཅིག་བྱས་ཉེས་བཀབ་གི་ཡོད་པ་ཅིག་དང་མ་འཇོན་པ་དེ་སོ་སོ་གི་སྦས་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་མ་གཏོགས། དེ་དོན་གྱི་ཆ་ནས་དེ་འགྲེལ་བཤད་ཡང་དག་པ་གང་ཡང་ཆགས་གི་ཡོད་མ་རེད་ཟེར་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ནས་ཚེ་བརྟན་ཆོས་སྒྲོན་ལགས་ད་ལྟ་དེ་གོང་ལ་གསུང་ཡ་ཡོད་ཡ་ཡིན་པ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བློ་དགའ་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་བློ་དགའ་ལགས་ཀྱིས་ང་རང་གི་སེམས་ལ་ཡོད་རྒྱུ་གསུང་དགོས་ཡ་ཚང་མ་ངེད་ཀྱི་ཐ་སྙད་མ་བཏང་ནས་ལབ་མ་ཐུབ་པ་ཚང་མ་གསུང་གནང་སོང་། ཨ་ནི་རྒྱབ་སྐྱོར་100%ནས་100ཐམ་པ་ཡོད་ཟེར་བ།